ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་20ཉིན་བརྙན་ཐུང་ནང་ལ་ཨ་ནི་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན་བསམས། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་བོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ད་ཅིག་སྐད་ཆ་ཅིག་བཤད་ན་བསམས། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཁོ་གཉིས་ག་ལ་ད་ཅིག་རྙོག་དྲ་བྱུང་། ད་དེ་ད་ལྟ་རྙོག་དྲ་དེ་ག་ལ་ད་ཅིག་ཁ་ཕྱོགས་དེ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལ་འགྲོ་གི་ཡོད་པ། ཡང་མིན་ན་ཨ་ནི་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་འགྲོ་གི་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་བ། ད་དེ་ཡང་རྡོག་རྡོག་བཤད་ན་ད་ད་ལྟ་ཟེར་ལ་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ག་ལ་ད་ཅིག་དྲག་པོའི་ཐོག་ནས་ཨ་ནི་ལན་ཞིག་སྤྲད་དེ་ད་རྦད་དེ་བརྒྱ་ཆ་དང་ཅིག་བལྟ་འགྲོ་བ་ན་རྦད་དེ་བརྒྱ་ཆ་96་97ནང་ལ་སླེབས་ཚར་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་དེར་ད་ཅིག་དཀའ་རྙོག་དེ་ཨ་ནི་འབྲེལ་གཏུག་ལམ་ནས་སེལ་ལབ་མཁན་དེ་ཧང་སང་ད་གང་ལྟར་ཁག་པོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་བར་དུ་ཁོ་གཉིས་ངོས་ནས་འབྲེལ་གཏུག་ཐེངས་མ་གཉིས་དེ་བྱས་ཡིན་པ། དེ་ནས་དེ་ད་ལྟ་འབྲེལ་གཏུག་ཐེངས་མ་གཉིས་ཚུར་ལ་འབྲས་བུ་གལ་ཁུ་ཅིག་ཐོན་མ་སོང་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་ད་ལྟ་ག་ཟེར་དེ། ད་ཕལ་ཆེར་18ནང་ལ་ཨ་ནི་འགོ་ནས་འབྲེལ་གཏུག་བྱས་ཡིན་པ། ད་དེ་གི་འབྲེལ་གཏུག་ཚུ་ནང་ལ་གལ་ཁུ་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་མི་འདུག་བ། ད་དེ་ཡང་སྤྱིར་བཏང་དེ་གི་འབྲེལ་གཏུག་དེ་མ་བྱེད་སྔོན་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཞེ་པོ་ཅིག་ཉེན་བརྡ་བཏང་སོང་། ཉེན་བརྡ་ག་རེ་བཏང་སོང་ལབ་ད་དེ་རྦད་དེ་ད་གང་ལྟར་འབྲེལ་གཏུག་ཐེངས་མ་གཉིས་པ་དེ་ཨ་ནི་འབྲེལ་གཏུག་ཐེངས་མ་དང་པོ་དང་མ་འདྲ་བ་ཡིན་གཅིག་མཁན་ཅིག་ད་ཅིག་ཐག་གཅོད་ཅིག་བྱེད་ཐུབ་ཀྱི་ཡོད་བ། ཡང་མིན་ན་ཡིན་གཅིག་མཁན་ཅིག་གང་ལྟར་ད་ཅིག་ཕར་འབྲས་བུ་ཅིག་གང་ལྟར་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཕར་ཉེན་བརྡ་ཞེ་པོ་བཏང་སོང་། ད་ཡིན་ན་ཉེན་བརྡ་བཏང་ནང་ད་གི་འབྲས་བུ་གལ་ཁུ་ཐོན་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་འབྲེལ་གཏུག་དེ་བྱས་ཚར་རེད་རྗེས་ནས་ཨ་ནི་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་ལབ་ཡ་བྱས་ན་ད་རྦད་དེ་འབྲེལ་གཏུག་ཐེངས་མ་དང་པོ་དང་མ་འདྲ་བ་ཏོག་ཙམ་ཡག་པོ་འགྲོ་སོང་། ད་ཡིན་ན་ཡག་པོ་འགྲོ་ཡིན་ན་ད་རུང་གང་ལྟར་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་ད་དེ་མ་བདེན་པའི་ད་ཅིག་ཆ་མང་པོ་ད་དེ་ཚོ་ད་རུང་ཡང་རྦད་དེ་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་ལྷག་བསྡད་ཡོད། དེ་འདྲའི་སྐད་ཆ་ཨི་རན་ཕྱི་སྲིད་བཀའ་བློན་བཤད་ཡོད། ད་རྡོག་རྡོག་བཤད་ན་གང་ལྟར་འབྲེལ་གཏུག་བྱེད་ཀ་ཙམ་ཞིག་མ་གཏོགས་གནས་ཚུལ་ཅིག་གལ་ཐག་གཅོད་བྱེད་ཐུབ་མི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ད་གང་ལྟར་གདམ་ག་དང་མ་སོང་ན་དྲག་པོ་དེ་མ་གཏོགས་གཞན་མ་གལ་ལྷག་བསྡད་མི་འདུག་བ། རེད་བ། ད་དེ་ཡང་དཔེར་ན་གདམ་ག་དང་མ་སོང་ན་ད་དྲག་པོ་དེ་མེད་པ་སོང་ཙང་ད་ཁ་སང་ཚེས་ད་ག་ཟེར་དེ་18་19ཚོ་ནང་ལ་ད་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡིན་ནའང་རེད། ཡང་མིན་ན་གནས་ཚུལ་དབྱེ་ཞིབ་པ་མང་པོ་གི་ཉམས་ཞིབ་ག་ལ་ད་ཅིག་ཚོད་དཔག་ཅིག་ག་རེ་ཡོད། ད་དེ་ད་སང་ཉིན་གཟའ་སྤེན་པ་ཉིན་ཚོ་ལ་ཨ་རི་གི་ངོས་ནས་ཨི་རན་ལ་ཕར་ད་ཅིག་དྲག་པོའི་ཐོག་ནས་ལན་དེ་སྤྲད་ཡིན་པ། ཡང་མིན་ན་དྲག་པོའི་ཐོག་ནས་བཙན་འཛུལ་དེ་བྱེད་ཡིན་པ་དེ་འདྲའི་ཚོད་དཔག་ཞེ་པོ་ཅིག་བྱེད་ཀྱི་འདུག་ད་འོང་འདུག་བ། རེད་བ། འདི་ཚོད་དཔག་བྱེད་མཁན་དང་ད་ག་ཚོད་ཁོ་མི་དེབ་ཐོག་དེ་ལ་མ་ཡིན་པ་རྦད་དེ་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་ག་ལ་ད་ཅིག་གང་ལྟར་ཆབ་སྲིད་སྒང་ལ་ཞེ་པོ་ཅིག་གང་ལྟར་ད་ཅིག་ལྟ་མཁན་གྱི་གང་ལྟར་མི་དེ་ཚོ་དེ་འདྲའི་ཚོད་དཔག་བྱེད་ཀྱི་འདུག་ཨ་ནི་འདི་གི་ཚོད་དཔག་བྱས་ད་འདི་གང་ལྟར་ད་ཚེ་ལ་ཁོ་གཉིས་བར་ལ་འབྲེལ་གཏུག་བྱེད་སྟངས་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་འདྲ་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་ཕྱོགས་སུ་ལ་ད་ཅིག་དྲག་པོའི་ཐོག་ནས་ད་ཅིག་དཔེ་གྲ་སྒྲིག་བྱེད་སྟངས་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་ད་དམག་དཔུང་བཏང་སྟངས་སུ་ལྟ་ཡི་སྐབས་སུ་བརྒྱ་ཆ་100་100་བྱས་རེད། དེ་མ་གཏོགས་དེ་འདྲའི་མང་པོ་ཞིག་བཏང་གི་རྒྱུ་མཚན་ཁོ་རང་ཡོད་མ་རེད། ད་ད་ལྟ་དེ་བཏང་ང་ཙམ་ད་ག་རང་ད་ཅིག་བརྒྱ་ཆ་100་གང་ལྟར་ཅིག་བྱས་བརྒྱ་ཆ་100་རེད་ལབ། ད་དྲག་པོའི་ཐོག་ནས་ད་དེ་ཡང་དཔེར་ན་ཆ་བཞག་ན་ད་ད་ལྟ་ཚེ་ལ་ཨ་ནི་ཨི་རན་ཕྱོགས་སུ་ལ་ཨ་ནི་ཨ་རི་དེ་རེད་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེ་རེད་ད་ཅིག་གྲུ་གཟིངས་ཆེ་བོ་ད་གཉིས་སླེབས་ཚར་བ། དང་པོ་དེ་ལ་USS Abraham Lincoln ཨ་ནི་དེ་གི་མཉམ་དུ་USS Ford དེ་སླེབས་ཚར་བ། ད་གང་ལྟར་ད་དེ་ད་དཔེ་ཆེ་ཤོས་ཅིག་རེད་བ། གང་ལྟར་འཛམ་གླིང་ཁོ་རང་ནང་ལ་ད་མཚོ་དམག་གི་གྲུ་གཟིངས་ཡི་ག་ཟེར་དེ་མཁའ་དམག་གི་གནམ་གྲུ་འཁུར་མཁན་འོ་དེ་འདྲ་སོང་ཙང་དེ་ཚོ་བཏང་ཚེ་ད་ཁོ་བརྒྱ་ཆ་100་གང་ལྟར་ད་ཅིག་བྱས་རེད་ཤག་ལབ་ཡི་འདུག་བ། རེད་བ། ད་དཔེར་ན་བྱས་ཡིན་པ་དེ་ཡང་ད་ད་གནས་ཚུལ་དབྱེ་ཞིབ་པ་ངོས་ནས་ད་སང་ཉིན་གཟའ་སྤེན་པ་ཚོ་ལ་ད་ཅིག་ཞིག་ལབ་ཡ་ཙམ་མ་ཡིན་པ་དཔེར་ན་སྲིད་འཛིན་ཁྲོམ་ངོས་ནས་ད་ཁ་སང་ཚེས་19ཉིན་ཚོ་ལ་འགོ་ནས་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཡིན་ན་རེད། ཡང་མ་གང་ལྟར་ཕར་ད་ཅིག་དུས་ཚོད་ཅིག་སྤྲད་འདུག་དུས་ཚོད་ག་རེ་སྤྲད་འདུག་ལ་ད་དེ་ཉི་མ་10ནས་15བར་དུ་ཡིན་གཅིག་མཁན་ཅིག་ད་གང་ལྟར་གནས་ཚུལ་དེ་ཐག་གཅོད་བྱེད་ཐུབ་དགོས་ཡོད་ལ། གལ་སྲིད་ཉི་མ་10དང་15ནང་ཚུད་ལ་ད་དེ་ཐག་གཅོད་བྱེད་མ་ཐུབ་པ་ན་དེ་སྐབས་སུ་ད་དྲག་པོའི་ཐོག་ནས་ལན་དེ་སྤྲད་ཡིན་པའི་དེ་འདྲ་གི་ད་ཅིག་ཉེན་བརྡ་ཅིག་སྲིད་འཛིན་ཁྲོམ་གྱིས་ཁ་སང་བཏང་ཚར་འདུག་ཨ་ནི་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ད་ད་ལྟ་དེ་ཚོ་ད་ལྟ་དེ་ལ་ཡག་ཤོས་བྱུང་ན་ཨ་ནི་ཨ་རིའི་བསྟན་རྒྱུ་ཆ་རྐྱེན་ཚོ་ཁས་ལེན་བྱས་ནས་ཡག་གི་རེད། དེ་ཁས་ལེན་མ་བྱས་ན་ཞེད་སྣང་ཚ་བོ་ཞེ་པོ་ཞིག་ཡོང་གི་རེད་ལབ་མཁན་དེ་འདྲ་སྐད་ཆ་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་འདུག་བ། ཨ་ནི་སྲིད་འཛིན་ཁྲོམ་དེ་འདྲ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དེ་འདྲ་ཁ་སང་ཁ་གསལ་དེ་ད་ཨ་རིའི་གཞུང་གི་མགྲིན་ཚབ་པ་དེ་འདྲ་ཀེ་རི་ལ་ད་ལྟ་དེ་བུ་མོ་དེ་ངས་ཁ་ལོ་སོང་ན་ད་ད་ལྟ་ཚེ་ལ་ཡག་ཤོས་བྱུང་ན་ཡང་ད་ལྟ་ཚེ་ལ་ད་དངོས་གནས་ཀྱི་ཨི་རན་གྱི་མཐོ་རིམ་འགོ་ཁྲིད་ཚོ་ཅིག་བསམ་བློ་ཅིག་བཏང་ཐུབ་ཀྱི་ཡོད་བ། ཡང་མ་ག་ལ་ད་ཅིག་བསམ་བློ་དང་རྦད་དེ་སྤྱང་པོ་ཐོག་ནས་བསམ་བློ་བཏང་ཐུབ་ཀྱི་ཡོད་ན་ད་ཨ་རིའི་ཆ་རྐྱེན་ཚོ་ཁས་ལེན་བྱེད་ཀྱི་ཡོད་བ། ཡང་མིན་ན་ཨ་ནི་ཨ་རི་མཉམ་དུ་འབྲེལ་གཏུག་བྱེད་འོ། ད་དེ་མ་བྱུང་ད་རུང་ཡང་མཁྲེགས་པོ་འདོན་ན་སྲིད་འཛིན་ཁྲོམ་གྱིས་ག་རེ་ན་བྱེད་སྲིད་ཀྱི་རེད་ད་ལབ་འདི་འདྲ་སྐད་ཆ་དེ་ མགྲིན་ཚབ་པ་དེ་བཤད་འདུག་བ། དེ་མགྲིན་ཚབ་པ་དེ་ར་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེང་དེ་ད་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་འདི་ད་ལྟ་ག་ཟེར་དེ། ཨ་རིའི་ནང་ལ་ཡོད་རྒྱུ་དེར་ད་ཅིག་བདེ་སྲུང་སྒང་ལ་འགན་འཁུར་མཁན་ཡིན་ནའང་རེད། ཡང་མ་ཁོ་ད་ཅིག་གང་ལྟར་དམག་དང་དེ་ཚོ་ལ་འགན་འཁུར་མཁན་དེར་ད་ཅིག་མི་མཐོ་རིམ་གྱི་མི་གལ་ཆེ་དེར་ཡོད་རེད་བ། འོ་ད་དེ་འདྲའི་མི་གལ་ཆེ་ཚོ་ངོས་ནས་ནི་སྲིད་འཛིན་ཁྲོམ་ལ་ཕར་ད་ཅིག་སྙན་སེང་ག་རེ་ཞུ་ཚར་ཞིག་ལ། ད་དེ་ད་ལྟ་ཟེར་ལ་གལ་སྲིད་སྲིད་འཛིན་ཁྲོམ་གྱིས་བཀའ་ཞིག་བཏང་ཡིན་ན་ནི་ཨ་རིའི་དམག་མི་ངོས་ནས་ཨི་རན་ལ་ཕར་དྲག་པོའི་ལན་སྤྲད་ཆོག་ཆོག་ཡིན་ལ། ད་དབྱིན་ཇི་སྐད་དུ་མ་སོང་ན་fully ready རྦད་དེ་གྲ་སྒྲིག་གཙང་མ་གཙང་ཡིན་པའི་དེ་འདྲའི་སྙན་སེང་དེར་ཞུས་པའི་གནས་ཚུལ་ཐོན་གྱི་འདུག་བ། དེ་ཙམ་མ་ཡིན་པ་གང་མདང་དགོང་དང་དགོང་ནས་ཡང་བསྐྱར་ཨི་རན་གྱི་གང་གནད་དོན་ཚོ་སྒང་ལ་གྲོས་བསྡུར་དེ་འདྲ་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་པོའི་ཐོག་ནས་ལན་ཅིག་སྤྲད་པ་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ། ད་ལྟ་ངེད་ལ་ཤོད་ན་ད་ལྟ་ཚེ་ལ་ནི་ཨ་རིའི་ངོས་ནས་ཁ་ཆེ་ས་ཁུལ་ནང་ལ་ད་ཅིག་བཏང་བྱེད་རོགས་གང་ལྟར་དམག་དང་དེ་ཚོ་རྦད་དེ་གང་ལྟར་དེ་ཚོ་ལ་ལྟ་དགོས་རྒྱ་སྐྱེད་ཅིག་བྱེད་ས་རེད་ལབ། ད་ད་ལྟ་ངེད་ལ་ལ་ཡིན་པ་ད་དེ་མཚོ་དམག་གྲུ་གཟིངས་ཁུར་མཁན་མཚོ་དམག་གི་ཁ་ཆེ་མཁའ་དམག་གནམ་གྲུ་ཁུར་མཁན་གྱི་གྲུ་གཟིངས་གཉིས། ཨ་ནི་དེ་ཙམ་མ་ཡིན་པ་མཚོན་ཆ་བཀག་ཉར་གྱི་མ་ལག་ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་གི་དེ་རེད། ད་ཅིག་ཨ་རིའི་མཁའ་དམག་གི་གནམ་གྲུ་མང་པོ་ཞེ་པོ་ཞིག་བཏང་། ཨ་ནི་དེ་ཙམ་མ་ཡིན་པ་མཁའ་དམག་གནམ་གྲུ་དང་སྣུམ་བླུགས་མཁན་གྱི་དེ་འདྲའི་གནམ་གྲུ་ཆེ་བོ་དེ་མང་པོ་ཞེ་པོ་ཞིག་སླེབས་ཚར་འདུག་བ་ཕི་ནང་། ཨ་ནི་དེ་ཙམ་མ་ཡིན་པ་འདི་ག་ཟེར་དེ། ད་ལྟ་ག་རེ་ཟེར་དེ། ད་སྤྱིར་བཏང་གི་མཚོན་ཆ་དབོར་མཁན་ཡིན་ནའང་རེད། ཨ་ནི་དེ་རིགས་དམག་མི་དབོར་མཁན་གྱི་གནམ་གྲུ་ཕངས་སུ་ཆེ་བོ་རེད། དེ་རིགས་གནམ་གྲུ་རིགས་མང་པོ་ཞེ་པོ་ཅིག་ཁ་ཆེ་ས་ཁུལ་དུ་སླེབས་ཚར་འདུག་བ། འོ་དེ་ཚོ་ཚང་མ་བཏང་ཡ་ནི་རྒྱ་རྒྱ་དེ་ལ་དམིགས་ཡུལ་དང་འཆར་གཞི་བཞག་དེ་མ་གཏོགས་ད་ག་སེ་ད་ཅིག་གནོན་ཤུགས་སྤྲད་གཅིག་པོ་ཆེད་དུ་དེ་འདྲ་བཏང་མདོག་ཁ་པོ་མ་རེད་ལབ་ར། ག་རེ་ཟེར་འདི་བཏང་ལ་འགྲོ་སོང་མང་པོ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་ཚོ་ཡང་ལྕགས་སྲིན་པོ་ཞེ་པོ་ཡོད་རེད། འོ་དེ་འདྲ་སོང་ད་དེ་ཚོ་བཏང་ཡ་ནི་རྒྱ་རྒྱ་ཁྲོམ་གཅིག་བྱེད་ཡིན་པ་དེ་ག་ལ་གང་འཚམ་ད་གཏན་འཁེལ་རྒྱུ་ཀྱང་རེད་ལབ་ར། ད་དེ་ཡང་དཔེར་ན། གྲོས་བསྡུར་དེ་ཅིག་ཡོང་གི་ཡིན་ནམ་ལ་གང་ལྟར་གྲོས་བསྡུར་བྱེད་ཀྱིན་བྱེད་ཀྱིན་ལ་རྒྱ་རྒྱ་ཁྲོམ་ངོས་ནས་ཨི་རན་ལ་ཕར་དྲག་པོའི་ཐོག་ནས་ཕར་ཅིག་ད་གནོན་ཤུགས་དཀའ་ངལ་ཅིག་ད་སྤྲད་ཡིན་ལ། ག་ཚོད་ད་དང་པོ་ཐེངས་མ་དང་པོ་དྲག་པོའི་ཐོག་ནས་ཅིག་གཏོར་སྐྱོན་ཅིག་བཏང་ཚར་ཡིན་ན། ཨ་ནི་དེའི་སྐབས་སུ་ཨ་རིའི་ངོས་ནས་ཨི་རན་ལ་ཕར་ད་ཅིག་རྨས་སྐྱོན་དང་མ་སོང་ཤུགས་ཆེ་བོ་ཅིག་བཟོ་ཐུབ་ཡིན་ན། ཨ་ནི་རྗེས་ལ་གྲོས་བསྡུར་ག་རེ་བྱས་ཡོད་ན་ཡང་ད་ཨ་རི་ལ་ཁེ་བཟང་ཡོད་རོགས། གང་ལྟར་ད་ཅིག་ཨི་རན་ཁས་ལེན་མ་བྱེད་རང་བྱེད་ཐུབ་པའི་དེ་འདྲའི་གོ་སྐབས་ཅིག་རེད། འོ་དེ་འདྲ་སོང་ཙང་གྲོས་བསྡུར་བྱེད་ཐུབ་ཀྱི་ཡིན་ན་མེད་ན། གང་ལྟར་གྲོས་བསྡུར་བྱས་སུ་ད་ད་ག་སེ་ཅིག་དུས་ཚོད་བསྐྱལ་ཡིན་ན་རེད། ཡང་མ་རེད་གང་ལྟར་ཅིག་གྲ་སྒྲིག་ཅིག་བྱས་ཅིག་ཁོ་དུས་ཚོད་དེ་འཕྲོ་བྱས་ནི་དེ་རྡོག་རྡོག་ཤུགས་ལ་གང་ལྟར་ད་ཅིག་གྲོས་བསྡུར་ག་རེ་ཡོང་ན་མ་ཡོང་ན་གང་ལྟར་ཅིག་བྱེད་ཀྱི་རེད་ལབ་མཁན་དེ་འདྲ་ཡང་ཕར་ཚོད་དཔག་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ད་དེ་ཡང་དཔེར་ན་ག་རེ་ཟེར་དེ། ཨ་རི་གིས་དེ་འདྲ་བྱས་ཙམ་མ་ཡིན་པ་ནི་ད་ཨི་ཟི་རལ་གྱི་ངོས་ནས་ད་ལྟའི་ཆར་གྲ་སྒྲིག་ཞེ་པོ་བྱེད་འདུག་ལབ་ཀྱི་འདུག་བ། ད་བས་རྡོག་རྡོག་བྱས་ན་ག་ད་ལི་གཏོར་སྐྱོན་དེ་དྲག་པོའི་གང་ལྟར་ལས་འགུལ་ཅིག་སྤེལ་བ་ན་ད་དེ་ཨ་རི་གཅིག་པུ་ཙམ་མ་ཡིན་པ་ཨ་རི་དང་ཨི་ཟི་རལ་མཉམ་རུབ་ཐོག་ནས་འགྲོ་ཡ་རེད་འདུག་ག་རེ་ཟེར་ད་དེ་མཉམ་རུབ་ཐོག་ནས་མ་འགྲོ་ན་འགྲོ། ག་རེ་ཟེར་ན་ཨི་ཟི་རལ་གྱིས་དེ་ནང་ལ་འཛུལ་ཞུགས་བྱས་ན་མ་བྱས་ན་གང་ལྟར་ཨི་རན་ངོས་ནས་དང་པོ་ཨི་ཟི་རལ་ལ་གཏོར་སྐྱོན་བཏང་གི་ལབ་འདུག་གང་ལྟར་གལ་སྲིད་ཨ་རི་ངོས་ནས་ཚུར་ཨི་རན་ལ་ཅིག་དྲག་པོའི་དེ་དཀའ་ངལ་སྤྲད་ན་དེ་སྐབས་སུ་ཨི་རན་གྱི་དང་པོ་ལྡིར་ས་དེ་ཨི་ཟི་རལ། གཉིས་པ་དེ་ཨ་རི་གི་ད་དེ་ནས་གལ་ཆེ་ཡིན་ལ། འོ་དེ་འདྲ་སོང་ཙང་ཨི་ཟི་རལ་ད་མ་འཛུལ་ཞུགས་མ་བྱས་རང་བྱས་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་དང་ཨི་ཟི་རལ་གཉིས་ངོས་ནས་ཞེ་པོ་ཅིག་གང་ལྟར་གྲ་སྒྲིག་ཞེ་པོ་ཅིག་གི་ད་གནས་སྟངས་རེད་འདུག་བ། ད་དེ་ཚོ་ལྟ་ཡི་སྐབས་སུ་ཁོ་དུས་ཚོད་ཀྱི་ཁྱད་པར་ཞིག་མ་གཏོགས་ག་ལ་གང་འཚམ་ཅིག་ཡོང་བ་དེ་གཏན་འཁེལ་རྒྱུ་འདྲ་བོ་ཅིག་རེད་འདུག་བ། ད་ཡིན་ན་དེ་ག་དུས་ཡོང་དེ་ད་ང་ད་དུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཆེ། ད་དེ་ཡང་དཔེར་ན་ད་ལྟ་ཨ་རིའི་ངོས་ནས་ཕར་ཨི་རན་ལ་ད་ཅིག་དྲག་པོའི་ཐོག་ནས་ཞེ་པོ་ཞིག་གནོན་ཤུགས་སྤྲད་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ཚུར་རྦད་ཨ་རི་ལ་ད་ཉེན་བརྡ་ཞེ་པོ་བཏང་གི་འདུག་གང་ལྟར་ད་སྤྱིར་བཏང་དམག་དང་ཅིག་གང་མཚོན་ཆ་གང་ཅིའི་ཐད་ནས་རྦད་ཨ་རི་དེ་རྦད་དེ་སྟོབས་ཆེ་ཡོད་རེད། སྟོབས་ཆེ་ཡོད་ན་གང་ལྟར་རྒྱུན་ནས་མགོ་སྒུར་གི་མེད་ལབ་ཀྱི་འདུག་བ། དཔེར་ན་ཁ་སང་ད་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱས་ཚར་རེད་བྱས་ནས་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། གྲོས་བསྡུར་ག་བྱས་ན་འགྲིག་གི་རེད། ཡིན་ན་ཡང་གྲོས་བསྡུར་བྱས་ནང་ལ་ཨིན་ཇི་སྐད་དུ་མ་སོང་ན་སར་རེན་ཌར་ལབ་མཁན་དེ་ཡོང་གི་མ་རེད་ལབ་པ་རེད། སར་རེན་ཌར་ལབ་སྐབས་སུ་མགོ་བཏགས་ཞུས་དེ་རེད། གྲོས་བསྡུར་དེ་ར་ཡོང་གི་མ་རེད་ལབ་པ་རེད། ད་འདི་རྡོག་རྡོག་ག་རེ་ཟེར་ན་ཨ་ནི་གང་ལྟར་ད་གང་ལྟར་གྲོས་བསྡུར་ཞིག་ཙང་ལྟ་ཡི་སྐབས་སུ་ཨི་རན་ག་ལ་གང་འཚམ་མགོ་བཏགས་ཞུ་དགོས་རབས་ཅིག་ད་རེད་འདུག་བ། ག་རེ་ཟེར་ན་དང་པོ་དེ་ལ་དཔེར་ན་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་གི་རྫས་ཚང་མ་གསོག་ཆོག་གི་མི་འདུག་རྦད་དེ་མེད་པ་བཟོ་འདུག་བ། རེད་བ། དེ་མཉམ་དུ་ད་ཨི་རན་གྱི་ཟེར་རྒྱུ་དེ་རེད། ད་ཅིག་ཕར་ཐག་རིང་པོ་འཕུར་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཚོ་ཚང་མ་ད་ཚང་མ་ར་ག་ད་དེ་ཚོ་ཞེ་པོ་ཞིག་ཉུང་རུ་བཏང་དགོས་འདུག་བ། ཨ་ནི་དེ་གི་མཉམ་དུ་ཨི་རན་ཁོ་རང་གི་སྲིད་བཞག་རྒྱུ་དེ་རེད། ད་ཅིག་དམག་མི་ཚོགས་པ་ཚོ་རྒྱབ་སྐྱོར་བྱེད་ཚོ་མཚམས་བཞག་དགོས་འདུག་བ། དེ་ཚོ་ལ་ཡི་སྐབས་སུ་ད་མགོ་བཏགས་རང་ཞུ་ཚར་རོ། གང་ལྟར་ད་དེ་ཚོ་ཨི་རན་གྱི་ད་ཁོ་རྒྱལ་ཁབ་ཅིག་གི་ཁོ་གང་ལྟར་འགྲོ་སྟངས་ལ་ལྟ་བ་ན་དེ་ཚོ་གལ་ཆེ་བོ་ཞོར་བ། ད་ཨ་ལ་རྡུལ་ཕྲན་དེ་ཚོ་བཞག་ཞོར་མཚོན་ཆ་དེ་ཉང་རེད། ཨ་ནི་སོ་སོ་གི་སྟོབས་ཤུགས་སྤེལ་ས་དེ་ཚོ་ན་ཅིག་སྟོབས་ཤུགས་སྤེལ་ཆོག་གི་མེད་ལབ་ན་ཁོ་མགོ་བཏགས་ཞུ་ཆོག་བྱ་བ་དེ་འདྲ་སོང་ཙང་ཨ་ནི་ཨི་རན་ཕྱི་སྲིད་བློན་ཆེན་ངོས་ནས་རྦད་དེ་མགོ་བཏགས་ཞུ་གི་མ་རེད། སྐད་ཆ་ཞུ་གི་མ་རེད་ལབ་མཁན་དེ་འདྲ་ཁོ་ཡི་གསལ་བོ་གསལ་རྐྱང་བཟོ་ཡི་འདུག་བ། ད་རྡོག་རྡོག་གང་ལྟར་ཨ་རི་གི་དྲག་པོ་དང་ག་རེ་མོ་ག་རེ་བྱས་ནས་ང་ཚོར་ཅིག་དྲན་ན་ང་ཚོ་མགོ་བཏགས་དེ་ཞུ་གི་མ་རེད་སྐད་ཆ་བཤད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ཞེ་པོ་ཅིག་གྲ་སྒྲིག་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་དུ་བ་རང་ད་འདི་ག་ཟེར་ཨི་རན་གྱི་ད་ལྟ་ཨི་རན་གྱི་ཆེད་དཔོན་ད་ལྟ་ཨ་ཡ་ཏོ་ལ་ཁ་མེ་ནི་ངོས་ནས་ག་རེ་ཟེར་ན་ད་སྤྱིར་བཏང་དམག་དང་ཅིག་མཚོན་ཆ་གང་ནི་ཨ་རི་སྟོབས་ཆེ་ཡ་རེད་ཟེར་ན་སྟོབས་ཆེ་ཡོད་པ་ཡིན་ན་ཡང་གང་ལྟར་ཨི་རན་གྱི་ཨ་རི་གི་གདོང་པ་སྒང་ལ་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུ་གི་རེད་ལབ་ནས་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨི་རན་ངོས་ནས་ཞེ་པོ་ཅིག་བྱས་ཡིན་པའི་དེ་འདྲའི་ རྣམ་པ་དེ་གསལ་པོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཚེ་ལ་ག་རེ་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ག་ལ་ཡོད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་དེ་ད་ཨ་རི་གི་དེ་ཉེན་བརྡ་བཏང་ཙམ་མ་ཡིན་པ་ད་ག་ད་དེ་ཚོ་ལ་ཕར་ད་ཅིག་བརྡ་སྤྲོད་བཏང་ཞིག་ཏུ་ཨ་ནི་ཁ་སང་ཐོག་ཡང་ད་ལྟ་དེ་ཨི་རན་དང་ཨ་ནི་ད་ལྟ་ར་ཤི་ཡ་མཉམ་རུབ་ཐོག་ནས་དེ་འདྲའི་མཚོ་དམག་གི་ག་ད་དམག་སྦྱོང་དེ་འདྲ་བྱས་འདུག་ཨ་ནི་དེ་གི་དམག་སྦྱོང་དང་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་live drill། live drill སྐབས་སུ་ད་མེ་མདའ་ཁོ་རང་མདེའུ་ཁོ་རང་བེད་སྤྱོད་བྱས་ཏེ་སྦྱོང་བརྡར་དེ་འདྲ་བྱས་འདུག་ཨ་ནི་དེ་བྱས་མི་དེ་སྦྱོང་བརྡར་བྱེད་སྐབས་སུ་ད་འཛམ་གླིང་དེར་ད་ཅིག་ཅ་ལག་ཕར་ཚུར་དབོར་ས་གི་ཚོང་ལམ་མིན་ན་མིན་ན་Strait Hormuz ལབ་མཁན་དེ་ཨི་རན་གྱིས་སྒོ་བརྒྱབ་འདུག་ད་ག་འདི་སྒོ་བརྒྱབ་ན་དཔེ་ད་རྒྱལ་སྤྱི་ཁོ་རང་སྣུམ་སྒང་ལ་དེ་ཞེ་པོ་དཀའ་ངལ་འཕྲད་ལོ། ད་ཅིག་ད་འདི་སྒོ་ཉན་ན་ཨི་རན་ཁོ་རང་དཀའ་ངལ་འཕྲད་རེད། དེ་ཡིན་ན་ག་དེ་སྒོ་རྒྱག་ག་ཐོག་ནས་ཁོ་ཚོས་གང་ལྟར་ཕའི་རྣམ་འགྱུར་ཅིག་བསྟན་གྱི་རེད། རྣམ་འགྱུར་ག་རེ་བསྟན་རེད་ཟེར་ན་ད་གལ་སྲིད་ཨ་རི་གིས་ཨི་རན་ཚུར་དྲག་པོ་བཙན་འཛུལ་བྱས་ན་ནི་དེ་ཚོ་སྒོ་རྒྱག་གི་ལ་རོ། དེ་ཚོ་སྒོ་རྒྱག་པ་ན་ད་སྣུམ་གོང་ཚད་ཞེ་པོ་འཕར། འཛམ་གླིང་ཁྱོན་ཁོ་རང་ལ་ཤུགས་རྐྱེན་སྤྲད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཕའི་ཡང་ཅིག་ཁོ་ཚོ་གི་རྣམ་པ་འདྲ་བོ་ཅིག་བསྟན་བྱས་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་དེ་ད་ཨི་རན་ངོས་ནས་ཚུར་ད་ཅིག་ཨ་རི་ལ་གནོན་ཤུགས་ཅིག་ག་རེ་སྤྲད་འདུག་ལབ་ན་རྦད་དེ་གལ་སྲིད་ད་ཨ་རི་ངོས་ནས་ཚུར་ཨི་རན་ལ་དྲག་པོའི་དཀའ་ངལ་ཞིག་སྤྲད་པ་ན་དེའི་སྐབས་སུ་གང་ལྟར་ད་ཁ་ཆེ་གི་ས་ཁུལ་ཟིན་ལ་རྒྱུག་གི་ཨ་ནི་ཨ་རི་གི་དམག་སྒར་དང་ལྟེ་གནས་གལ་ཆེ་ས་ནི་རྦད་དེ་ཨི་རན་གི་ད་རྦད་དེ་ལྡིར་ས་གི་འབེན་གཙོ་བོ་དེ་ཚོ་ཆགས་ཀྱི་རེད་ཟེར། དེ་ཚོ་ཏག་ཏག་བཟོ་ཡ་མི་དེ་འདྲའི་གལ་ཆེ་དེ་དང་དེ་རིང་ཉིན་ད་ད་ཚུར་བཏང་གི་འདུག་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ད་ལྟ་ཟེར་ལ་ད་ཅིག་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ཁ་ཟེར་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཨི་རན་ལ་ཕར་ད་ཅིག་གང་ལྟར་དྲག་པོའི་ཐོག་ལན་སྤྲད་དང་མ་སྤྲད་དེ་གང་ལ་དཔེར་ན་ད་ཁ་སང་ཚེས་ཕལ་ཆེར་19་སུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་ཨ་ནི་ཨ་རིའི་གསར་ཁང་Fox News གིས་བཅར་འདྲི་བྱས་སོང་། དེ་བཅར་འདྲི་བྱས་ནང་ལ་ཨ་ནི་ཇེ་ཌི་ཝན་སི་སྐད་ཆ་ག་རེ་བཤད་འདུག་ལ་ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ཨ་ནི་ཨ་རི་ཡིན་ན་རེད། ཡང་མིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་གྱི་ཐབས་ཤེས་བྱེད། ག་ད་སྐད་ཆ་བཤད་བྱས་ཨ་ནི་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད། ད་ཡིན་ན་སྐད་ཆ་བཤད་ནས་དཀའ་ངལ་སེལ་ཐབས་ཤེས་བྱས་ཡོད་པ་ཡིན་ན་ཡང་བྱེད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་སྲིད་འཛིན་ཁྲོམ་ལ་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་གི་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་red line ཅིག་ཡོད་ལ། red line ལབ་སྐབས་སུ་སྲིད་འཛིན་ཁྲོམ་ཁོ་རང་ལ་ས་མཚམས་ཅིག་ཡོད་ལ། དེ་ས་མཚམས་དེ་ནི་བརྒལ་ཆོག་ཡོད་མ་རེད། དེ་ས་མཚམས་དེ་བརྒལ་བ་ཡིན་ན་གྲོས་བསྡུར་ཡང་བྱེད་ཐུབ་ཀྱི་མ་རེད་ལ། ད་རྡོག་རྡོག་ས་མཚམས་དེ་ག་རེ་ཟེར་ན་ད་དེ་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་ཁ་ཤས་ཤིག་འདུག་བ། ད་ཆ་རྐྱེན་གལ་ཆེ་གསུམ་འདུག་འོ་ད་དེ་ཚོ་སྲིད་འཛིན་ཁྲོམ་གྱི་red line ཡང་མིན་ན་ས་མཚམས་རེད་ལ། དེ་ཚོ་ཁས་ལེན་མ་བྱས་ན་ཨ་ནི་གྲོས་བསྡུར་ལབ་མཁན་དེ་ཚོ་ཡོང་གི་ཁོ་རང་མ་རེད་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་གང་ལྟར་red line ཡོད་ཙམ་མ་ཡིན་པ་ཨ་ནི་དེ་ད་ལྟ་ཇེ་ཌི་ཝན་སི་ག་རེ་བཤད་སོང་ན་ཨ་ནི་དེ་གི་གང་ལྟར་ས་མཚམས་ཚོ་ཕལ་ཆེར་ཨི་རན་གྱིས་ཁས་ལེན་བྱེད་ས་མ་རེད་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་100%་གང་ལྟར་ད་ཅིག་དྲག་པོའི་ཐོག་ནས་ལས་འགུལ་ཅིག་སྤེལ་རེད་འདུག་བ། རེད་བ། དེ་མ་གཏོགས་ད་ཅིག་ཨ་རིས་བསྟན་རྒྱུ་ཆ་རྐྱེན་དུ་ཨི་རན་ཁས་ལེན་མ་བྱས་ན་ཨ་ནི་ཨ་རི་ཡང་ད་འགྲིག་གི་རེད་ཟེར་མཚམས་བཞག་ན་ཏག་ཏག་ཅིག་བསྡད་མ་སོང་ང་། ཨ་ནི་དེ་ད་ཁྱད་མཚར་རུ་ཆགས་སོང་ང་། གང་ལྟར་ཅིག་མ་བྱས་རང་བྱས་རུ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ཁོ་དུས་ཚོད་ཁྱད་པར་མ་གཏོགས་ཅིག་ཡོང་བའི་གང་ལྟར་ད་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ནའང་ཡང་ང་ཚོ་ཡོང་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ད་ཅིག་ཨ་རིའི་ཆ་རྐྱེན་དེ་དང་ད་ཨ་ནི་ཨི་རན་གྱི་ཆ་རྐྱེན་ཚོ་ལ་ད་ཅིག་ལན་རྒྱག་སྟངས་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཅིག་མ་ཡོང་རང་ཡོང་རང་ཆགས་ཀྱི་འདུག་བ། གང་ལྟར་ད་ཅིག་མ་བྱས་པ་ན་ཨ་ནི་ཨི་རན་གྱི་རྒྱུད་ནས་མགོ་སྒུར་ས་མ་རེད་བ། གང་ལྟར་ད་བཤད་ན་གང་ལྟར་ད་དེ་ཨི་རན་གྱི་ནས་རྦད་དེ་ཁ་སང་དུ་ད་ཅིག་དྲག་པོའི་ཐོག་ནས་ཞེ་པོ་ཞིག་དམག་སྦྱོང་བྱས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དཔེར་ན་ཁོ་ཚོ་གིས་ད་བརྙན་ཐུང་འདི་འདྲ་ག་རེ་བསྡུས་སོང་། ད་འདི་ད་ལྟ་ཨ་རི་ད་དེང་སང་ཉེ་ཆར་འདིར་ཨ་རི་གི་གྲུ་གཟིངས་ཆེ་བོ་ཞིག་ཚུར་ཨི་རན་ཕྱོགས་ལ་བཏང་ཡིན་པ། འོ་ད་འདི་གི་གྲུ་གཟིངས་སུ་གཏོར་བའི་དེ་འདྲའི་ད་བརྙན་ཐུང་འདི་འདྲ་བཟོས། ཁོ་ཚོ་ཞེ་པོ་བསྟན་བསྡད་འདུག་གང་ལྟར་ཁོ་ཚོ་ལས་སླ་པོ་མགོ་སྒུར་གྱི་མི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་འདི་གང་ལྟར་ད་གནས་སྟངས་འདི་གང་ལྟར་ཛ་དྲག་པོ་ཞིག་གང་ལ་ཡོད་པའི་དེ་འདྲའི་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གལ་སྲིད་ད་ལས་ད་ལྟ་ཨི་ཟི་རལ་ངོས་ག་ས་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ག་གཏོར་སྐྱོན་བཏང་ནི་དེ་ག་གཏོར་སྐྱོན་བཏང་སྟངས་དེ་ག་རེ་རེད། ད་དེ་ད་ལྟའི་ཆར་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ད་ཚོད་དཔག་དེ་ག་རེ་བྱུང་། ད་དེ་ག་ཚོ་ག་ཟེར་དེ་ད་ད་ལས་ད་ལྟ་ཨ་རི་གི་ངོས་ནས་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་སོང་ལ་ཨ་ནི་ད་ཁ་ཆེ་ས་ཁུལ་ནང་ལ་ཡོད་ཀྱི་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོས་རྒྱབ་སྐྱོར་ཞེ་དྲག་བྱེད་ཀྱི་མི་འདུག་ཁོ་ཚོ་དེ་ལ་དད་པ་མི་འདུག་བ། ད་དད་པ་མེད་པ་ཙམ་མ་ཡིན་ཁོང་ཚོ་ངོས་ནས་ཨ་ནི་ཁོང་ཚོ་གི་ས་ཆ་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་ལ་ཕར་གཏོར་སྐྱོན་བཏང་ག་ལ་རྒྱབ་སྐྱོར་བྱས་མིན་པའི་དེ་འདྲའི་རྣམ་འགྱུར་དེ་ཁོ་ཚོ་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཚོད་དཔག་ག་རེ་བྱེད་ད་དེ་གང་ལྟར་གཅིག་བྱས་ན་ད་ཨ་རི་གི་དེ་རེད། ད་གྲུ་གཟིངས་ཆེ་བོ་ད་ལྟ་USS Gerald Ford ལབ་མཁན་དེ་ད་དེ་ཀ་རི་བྷན་ད་དེ་ག་རེ་ཟེར་ང་ཚོ་ད་ཀ་རི་བྷན་མཚོ་བརྒྱུད་ཚུར་ཨེཊ་ལན་ཊིག་བྱས་ད་མེ་ཌི་ཊེ་རེ་ནི་ཡན་མཚོ་ནང་སླེབས་ཡོད། ད་ག་ད་ཨི་ཟི་རལ་གྱི་འགྲམ་ལ་ཡོད། འོ་དེ་ར་སོང་དེ་བརྒྱུད་ནས་ཅིག་གཏོར་སྐྱོན་བཏང་། ཨ་ནི་དེ་གི་མཉམ་དུ་ད་ཨ་རི་དེ་རེད། ད་ཅིག་མཚོ་དམག་གི་གྲུ་གཟིངས་ཆེ་བོ་ཅིག་ག་རེ་ད་མཚོ་དམག་གྲུ་གཟིངས་ཆེ་བོ་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་ད་གྲུ་གཟིངས་གཞན་མ་ག་ལ་གང་འཚམ་ཅིག་ག་པར་རེད་ཟེར་ད་འདི་ད་ཨི་རན་གྱི་འགྲམ་གྱི་དེ་རེད། ད་ཅིག་རྒྱ་གར་རྒྱ་མཚོ་ཡིན་ན་རེད། གང་ལྟར་ཨ་ར་བྷན་མཚོ་ནང་ལ་ཡར་བ། འོ་དེར་སོང་ཙང་ཨ་ནི་དེ་ནས་བརྒྱུད་ནས་ཡ་ ད་གཏོར་སྐྱོན་བཏང་ཐུབ་ཁག་པོ་རེད་ལབ་རེད་བ། དེ་མ་གཏོགས་ཁོང་ཚོ་གིས་ད་དེ་ནས་ཚུར་ལམ་སང་ཅིག་བེད་སྤྱོད་བྱེད་ཁག་པོ་ཆགས་ཀྱི་འདུག་བ། ད་ཡིན་ན་གང་ལྟར་ཁག་པོ་ཆགས་ཀྱི་ཡོད་ན་གང་ལྟར་ཨི་རན་ངོས་ནས་ཁོང་ཚོ་ཚུར་གཏོར་སྐྱོན་བཏང་ན་ཨ་ནི་ཨ་རི་ཡང་ཕལ་ཆེར་ལས་སླ་པོ་ད་བསྡད་ཀྱི་མ་རེད་བ། གང་ལྟར་དེ་ཚོ་ནས་ཅིག་བྱེད་སྲིད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ཚོད་དཔག་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཡོད། ད་ཡིན་ན་ཚོད་དཔག་དེ་འདྲ་བྱས་པ་ནང་ལྟར་གྱི་ཡང་ངའི་གནས་ཚུལ་ལ་དེ་འདྲ་བོ་ཞིག་ཡོང་གི་ཡིན་མིན་དུང་ད་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་ལ་ད་དེང་དེ་ད་ངའི་བརྙན་ཐུང་དུ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ཅིག་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་དེ་ད་དང་པོ་དེ་ལ་ག་ཟེར་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་ངའི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ལབ། ད་ཅིག་ད་ང་མདང་དགོང་བརྙན་ཐུང་དེར་དེ་ལ་གི་བསམ་བསྡད་དེ་ཡིན་ན་དཀྱིལ་མ་ནས་ངས་དེ་བས་དེ་དྲན་པ་བརྗེད་དེ་འདྲ་སོང་ཙང་ཨ་ནི་ལོ་གསར་བ་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་དེ་གི་མཉམ་དུ་ད་ལོ་གསར་བ་ནང་ལ་ད་ཅིག་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བ་ཡི་དེ་འདྲ་ངས་གང་ལྟར་སྨོན་ལམ་ཅིག་རྒྱག་རོགས། ད་དེ་གི་མཉམ་དུ་ད་མཐའ་མ་དེ་ལ་ངའི་བརྙན་ཐུང་གཟིགས་མཁན་ཚང་མ་རེ་བ་ག་རེ་ཞུ། ད་དེ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་གནང་རེད། ཡང་མིན་ན་སབ་སི་ཀ་རེབ་བྱས། ཨ་ནི་དེ་གི་མཉམ་དུ་ད་ངའི་བརྙན་ཐུང་དེ་ཚོ་ཕར་ཚུར་བརྒྱུད་བསྐུར་བྱས་གནང་རེད། ཡང་མིན་ན་མཆན་བྲིས་དང་ཨ་ནི་དགའ་རྟགས་དུ་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཙང་ཨ་ནི་ཚང་མ་ངོས་ནས་དེ་རོགས་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ཚོ་ཨ་ནི་ཡང་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།